ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་8པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ཡིན་ན། མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བ་ཞིག་ལ་རྒྱ་ནག་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་གྲྭ་བ་འཇམ་དཔལ་རྒྱ་མཚོས་སྔར་ལོ་2015ལོའི་ཟླ་9པའི་ཚེས་9འི་ཉིན་རྔ་བ་རྫོང་གི་གཞུང་ལམ་དུ་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ལག་ཏུ་བཟུང་སྟེ། བོད་ལ་རང་དབང་གི་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་ཞི་བའི་སྐད་འབོད་བྱས་རྗེས། ད་ལྟའི་བར་དུ་བཙོན་ཐག་མ་བཅད་པར་ཉེན་རྟོག་པས་བཟུང་ནས་བཞག་ཡོད་པ་དང་། དེ་རིང་གནས་ཚུལ་ཧ་གོ་བ་ཡིན་ན། གྲྭ་བ་འཇམ་དཔལ་རྒྱ་མཚོ་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། མོ་ཤན་བཙོན་ཁང་ཟེར་བ་དེའི་ནང་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག་བཞུགས་སྒར་རྡ་རམ་ས་ལའི་སྣེ་ལེན་ཁང་དུ་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་གསུམ་པ་ཞེས་པ་དེ་ཚོགས་ཡོད་པ་དང་། གྲྭ་བ་དང་བཙུན་མ་སྐོར་ཞིག་གིས་ཚན་རིག་གི་སྐོར་ལ་སློབ་སྦྱོང་གནང་འཆར་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་དུ་དམིགས་བསལ་ད་ལོ་དགེ་བཤེས་མའི་རྒྱུགས་སྤྲོད་གནང་མཁན་སྐོར་ཞིག་ཕེབས་ཡོད་པ་དང་། ཁོང་རྣམས་ཀྱིས་དངོས་ཁམས་རིག་པ་དང་དབང་རྩ་རིག་པ། ཨང་རྩིས་རིག་པ་ལ་སོགས་པའི་ཚན་རིག་དང་འབྲེལ་བའི་སློབ་ཚན་སྐོར་ཞིག་ལ་སློབ་སྦྱོང་གནང་རྒྱུ་ཡིན་པ་དང་། ཐེངས་འདིའི་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་གསུམ་པར་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་གྱིས་གསུང་བཤད་གནང་ཡོད་པ་རེད། རེད་བ། ནང་ཆོས་དེ་ཡག་པོ་ཆགས་ཡས་ཆགས་དང་མི་ཆགས་དེ་ཚན་རིག་ལ་ལྟ་གི་ལྟ་གི་བྱས། ཚན་རིག་གི་མཐུན་གྱི་འདུག་ན་ནང་ཆོས་འགྲིག་ཡོད་རེད། ཚན་རིག་དང་མ་མཐུན་ན་ནང་ཆོས་འགྲིག་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་མ་རེད། རྩ་ནས་དེ་འདྲའི་ཆ་ནས་མ་རེད། ག་རེ་བྱས་ཟེར་ན་ནང་ཆོས་དེ་ཚན་རིག་མདུན་ནས་མཉམ་དུ་འགྲོ་དགོས་ཡས་དེ་གཞན་ལ་ཕན་ཐོགས་བྱས་དོན་དག་ལ། ཨི་རག་ཏུ་དྲག་སྤྱོད་པས་ཨི་རག་གི་ནུས་ཤུགས་ཐོན་ཁུངས་ཀྱི་ས་ཁུལ་གཉིས་ལ་གཏོར་རྒོལ་བྱས་པར་མ་ཟད། ཉུང་མཐར་ཡང་མི་ལྔ་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་ཨི་རག་གི་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ཡིན་ན། གཏོར་རྒོལ་བྱུང་ས་དེ་གཉིས་ནི་ཁུར་ཌི་ཤི་མི་རིགས་ཀྱི་དབང་སྒྱུར་འོག་ཏུ་ཡོད་པའི་ཁིར་ཁི་ཞིང་ཆེན་ནང་དུ་བྱུང་ཡོད་པ་དང་། ས་ཁུལ་དེ་གཉིས་ནི་ཨི་རག་གི་རྡོ་སྣུམ་འདོན་སའི་ས་ཁུལ་ཞིག་ཡིན་ཞིང་། དྲག་སྤྱོད་པས་མེ་མདའ་བརྒྱབ་ནས་སྣུམ་འདོན་སའི་ས་ཚིགས་ཀྱི་ལས་བྱེད་པ་ཞིག་བསད་ཡོད་པར་མ་ཟད། སྣུམ་འདོན་ས་ཚིགས་དེའི་ཁང་བ་ཡོངས་སུ་འགས་རྫས་བཞག་ཡོད་པར་བཤད་འདུག་ཡང་གཏོར་རྒོལ་གཞན་ཞིག་ནི་སྦེ་ཧ་སན་སྣུམ་འདོན་ས་ཚིགས་ཟེར་བ་དེ་རུ། གཏོར་རྒོལ་བ་ཞིག་གིས་རང་གི་ལུས་སྟེང་དུ་ཡོད་པའི་འབར་རྫས་སྤར་ནས་རང་ཤི་བརྒྱབ་སྟེ། སྣུམ་འདོན་པའི་ལག་རྩལ་པ་ཞིག་བསད་ཡོད་པ་དང་། གཞན་མི་དྲུག་ལ་རྨས་སྐྱོན་བཏང་འདུག་སྐབས་དེར་བདེ་སྲུང་བ་དང་གཏོར་རྒོལ་བའི་བར་ལ་མེ་མདའ་རྒྱག་རེས་བྱེད་སྐབས། གཏོར་རྒོལ་བ་མི་བཞི་དེ་མ་ཐག་ཏུ་བསད་ཡོད་པ་རེད། སྦེར་ཟིལ་རྒྱལ་ཁབ་ཀྱི་སྲིད་འཛིན་གྱི་གོ་གནས་ནས་གཡུགས་ཚར་བའི་སྲིད་འཛིན་བྷ་ར་སི་ཧྥོ་ཡི་ཚབ་ཏུ་བསྐོ་གཞག་བྱས་ཡོད་པའི་བར་བརྒལ་སྲིད་འཛིན་ལ་ཁ་སང་མི་མང་སྟོང་ཕྲག་མང་པོས་ངོ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་འདུག་གྲོང་ཁྱེར་རི་ཨོ་ཌི་ཇི་ནེ་རོ་ཡི་ནང་དུ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་ལ་ཉེ་བའི་སྐབས་འདིར། སྲིད་འཛིན་ར་སི་ཧྥོ་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་གྲོང་ཁྱེར་གྱི་ཐང་ཆེན་དུ་འཛོམས་ནས། བར་བརྒལ་སྲིད་འཛིན་མའེ་ཁོ་ཁྲིམ་ཕར་རྒྱུགས་ཞེས་སྐད་འབོད་བྱས་འདུག་སྲིད་འཛིན་ར་སི་ཧྥོས་སྲིད་འཛིན་གྱི་གོ་གནས་ལ་ཕྱིར་ཡོང་དགོས་མིན་གྲོས་ཚོགས་ཀྱིས་ཟླ་བ་འདིའི་ཟླ་མཇུག་ལ་འོས་བསྡུའི་ལམ་ནས་ཐག་གཅོད་བྱ་རྒྱུ་ཡིན་ཞིང་། གལ་ཏེ་གྲོས་ཚོགས་འཐུས་མི་81ནས་54ཡིས་ངོ་རྒོལ་བྱུང་བ་ཡིན་ན། སྲིད་འཛིན་ར་སི་ཧྥོ་གཏན་དུ་སྲིད་འཛིན་གྱི་གོ་གནས་ནས་གཡུག་རྒྱུ་ཡིན་པ་དང་། བར་བརྒལ་སྲིད་འཛིན་མའེ་ཁོ་ཁྲིམ་གྱིས་མུ་མཐུད་དུ་2018ལོའི་ལོ་མཇུག་བར་དུ་སྲིད་འཛིན་གྱི་གོ་གནས་འཛིན་རྒྱུ་ཡིན་འདུག་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་མཛད་སྒོ་བར་བརྒལ་སྲིད་འཛིན་གྱིས་མཛད་སྒོ་སྒོ་འབྱེད་བྱེད་རྒྱུ་ཡིན་ཅིང་། ཕྱོགས་འགལ་ཚོགས་པའི་ངོས་ནས་རྩེད་འགྲན་གྱི་སྐབས་སུ་ངོ་རྒོལ་མུ་མཐུད་དུ་ལས་འགུལ་སྤེལ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག་དེ་རིང་ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་ས་རུ་དྲག་སྤྱོད་པ་མི་གསུམ་གྱིས་ལུས་ལ་འབར་རྫས་སྤར་ནས་མགྲོན་ཁང་ཞིག་ལ་གཏོར་རྒོལ་བྱས་ཏེ། གཏོར་རྒོལ་བ་ཁོང་ཚོ་མི་གསུམ་དང་ཉེན་རྟོག་པ་གཅིག་བཅས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་ས་ཁ་བོ་ཡི་ཉེན་རྟོག་དཔོན་པོ་ཡིས་བཤད་པ་ཡིན་ན། འབར་རྫས་ལུས་ལ་ཐོགས་མཁན་ཞིག་གིས་མགྲོན་ཁང་གི་ཕྱི་རོལ་དུ་འབར་རྫས་ཀྱིས་གཏོར་རྒོལ་བྱས་ཏེ། གྲོང་ཁྱེར་ནང་ཁུལ་གྱི་ས་ཁུལ་མང་པོའི་གློག་ལམ་ལ་སྐྱོན་བརྒྱབ་ནས་གློག་ཆད་ཡོད་པ་གསལ་བཤད་བྱས་ཡོད་པ་དང་། ཡང་གཏོར་རྒོལ་བ་གཞན་གཉིས་ཀྱིས་མགྲོན་ཁང་ཞིག་གི་མདུན་སྒོའི་ནང་དུ་འཛུལ་ཡོང་རྩིས་བྱས་ནས། འབར་རྫས་སྤར་རྩིས་བྱས་ཀྱང་། ཉེན་རྟོག་པས་ཁོང་གཉིས་ལ་མེ་མདའ་བརྒྱབ་སྟེ། མགྲོན་ཁང་ནང་དུ་འབར་རྫས་སྤར་ཐུབ་མི་འདུག་ཅེས་གསལ་བཤད་བྱས་འདུག་དབྱིན་སྐད་དུ་ནོར་ཐི་གེ་ཊི་ཟེར་བའི་མགྲོན་ཁང་དེ་ནི་རྒྱལ་སྤྱིའི་མི་སྣ་དང་ཨ་མི་རི་ཁའི་གཞུང་དང་མཉམ་དུ་གན་རྒྱ་བཞག་ནས་ལས་ཀ་བྱེད་མཁན་གྱི་ཨ་རི་བ་མང་པོ་སྡོད་སའི་མགྲོན་ཁང་ཞིག་ཡིན་པ་དང་། ཐ་ལི་བན་གྱིས་ཐེངས་འདིའི་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པའི་གསལ་བསྒྲགས་བྱས་འདུག་ཁ་སང་ནི་ཡེ་ཤུའི་བླ་ཆེན་ཕོ་པུ་ཧྥ་རན་སེ་སི་མཆོག་གིས་ཉིན་ལྔའི་རིང་ལ་ཕོ་ལན་ཌི་ལ་འཚམས་འདྲི་བྱས་པའི་ཉིན་མཐའ་མ་དེ་ཡིན་པ་དང་། བླ་ཆེན་མཆོག་གིས་གཞོན་སྐྱེས་སྟོང་ཕྲག་མང་པོ་རང་ཉིད་ཀྱི་མ་འོངས་པ་དེ་རང་ཉིད་ཀྱིས་རྩོད་ལེན་བྱེད་དགོས་པའི་བཀའ་སློབ་གནང་འདུག་ཡེ་ཤུའི་བླ་ཆེན་མཆོག་གིས་གསུངས་པ་ལྟར་ན། ད་ལྟ་འཛམ་གླིང་གི་ས་ཆ་གང་སར་འབྱུང་བཞིན་པའི་ཆོས་ལུགས་ཁ་ལ་འཁྱེར་བའི་འཇིགས་སྐུལ་བ་དང་དམག་འཁྲུག་མཚམས་འཇོག་དགོས་ཞེས་པའི་བཀའ་སློབ་གནང་ཡོད་པར་མ་ཟད། རྒྱལ་མཚམས་དང་ཡུལ་མཚམས་དེ་དག་ནི་ང་ཚོས་ཕན་ཚུན་ལ་ཆགས་སྡང་སྐྱེ་བྱེད་ཀྱི་རྒྱུ་ཞིག་ལ་བེད་སྤྱོད་མི་བྱེད་པ་དང་། ང་ཚོས་འགྲོ་བ་མིའི་སྤྱི་ཚོགས་གསར་བ་ཞིག་འཛུགས་སྐྲུན་བྱེད་ཐུབ་པར་ཡིད་ཆེས་བྱེད་དགོས་པའི་བཀའ་སློབ་གནང་འདུག་ད་དུང་ཡང་གཞོན་སྐྱེས་རྣམས་ལ་ཁྱེད་རྣམས་ཀྱི་མ་འོངས་པ་དེ་ཁྱེད་རྣམས་ཀྱིས་ལེ་ལོ་མ་བྱེད་པར་ཨོང་ལྕག་སྟེང་ནས་ཡར་ལངས་ཏེ་རྩོད་ལེན་བྱེད་དུ་འགྲོ་དགོས་ཅེས་བཀའ་སློབ་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།